ཡང་བོད་དང་བོད་མིའི་གནས་སྟངས་དང་འབྲེལ་བརྗོད་གནས་ཚུལ་གཞན་ཞིག་ཞུ་རྒྱུར། ཉེ་ཆར་བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་ཚོགས་ཁག་ཞིག་གིས་བོད་ཀྱི་ནང་ལ་ཉེ་ཆར་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་བྱས་པ་དེ་ལ་ངོ་རྒོལ་དང་། གཞིས་ལུས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་བྱ་ཐབས་སུ་བོད་ཀྱི་ས་མཚམས་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། དེ་ཡང་དགེ་འདུན་པ་29་དང་བཙུན་མ་17། དེ་བཞིན་སྐྱེས་པ་གཉིས་བཅས་བཙན་བྱོལ་བོད་མི་42་ཀྱིས་བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པ་ཚོ་གཡོལ་ཐབས་བྱས་ནས་གཞུང་ལམ་བརྒྱུད་ནས་མ་ཡིན་པར་རི་རྒྱུད་ཀྱི་ཤིང་ནགས་འཕྲང་ལམ་བརྒྱུད་ནས་ཉིན་གྲངས་ལྔ་ཙམ་གོམ་བགྲོད་བྱས་པའི་རྗེས་སུ། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་བགྲོད་ལམ་གྱི་ཐོག་ལ་བཀག་འགོག་བྱས་ཡོད་པ་རེད། བོད་མི་ཚོས་བོད་རྒྱལ་དར་འཕྱར་ཞིང་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱས་ནས་བལ་པོའི་ཉེན་རྟོག་པ་ཚོ་ལ་ཁོང་ཚོ་རང་གི་ཕ་ཡུལ་དུ་འགྲོ་བཅུག་རོགས་ཞེས་ཞུ་འབོད་བྱས་ཡོད་པ་རེད། म रिक्वेस्ट गर्छु, योपालि पठाइदिनुहोस् प्लिज, हामीले भिख माग्छु। བོད་ཀྱི་ནང་ལ་ཉེ་དུས་ཕྱི་ཟླ་3་པའི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པ་ནས་བཟུང་། བལ་ཡུལ་གྱི་ནང་ལ་གནས་བཞུགས་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་འདྲ་མིན་ཞིག་རྒྱུན་མཐུད་སྤེལ་དང་སྤེལ་བཞིན་པ་རེད།